ལྷན་རྒྱས་སྐུ་ཁམས་བཟང་། ང་ཞང་ཞུང་སྒྲོལ་མ་ཡིན། དེ་རིང་དཔེ་ཅན་32ལས་10པ་རྨད་བྱུང་གི་དཔེ་ཟེར་དེ་ཞུ་གི་ཡིན། རྨད་དུ་བྱུང་བ་ཟེར་དེ་གི་དོན་ག་རེ་རེད་ཟེར་ཞུས་པ་ཡིན་ན། ཧང་སང་ཡག་གི་ཡག་པོ། ལེགས་པོ། ཤིན་ཏུ་ལེགས་པོ། ངོ་མཚར་བ། དེ་འདྲ་ཅིག་ལ་གོ་གི་ཡོད་རེད། ད་དཔེ་དང་དཔེ་ཅན་གཉིས་ཀྱི་ནང་ནས་དེ་རིང་ག་རེ་རྨད་དུ་བྱུང་བ་རེད་ཟེར་ན། དཔེ་ཅན་དེ་རྨད་དུ་བྱུང་བ་རེད། དཔེ་ལ་བསྡུར་བ་ཡིན་ན། ག་རེ་བྱས་ནས་དཔེ་ཅན་དེ་རྨད་དུ་བྱུང་བ་རེད་ཟེར་ཞུས་པ་ཡིན་ན། དཔེ་ཅན་དེ་ལ་ཡོད་པའི་གི་ཁྱད་ཆོས་ཁ་ཤས་ཅིག་དཔེ་དེ་ལ་མེད་པའི་རྒྱུ་མཚན་གྱིས་ཨ་ནི་དཔེ་དེ་དཔེ་ཅན་ལས་སྐྱོ་བ་འདུག་ཟེར་ནས་ཞུ་དགོས་ཀྱི་ཡོད་རེད། ཨ་ནི་ད་སྐྱོ་བའི་གི་ཚིག་འདྲ་ཟེར་བརྗོད་དགོས་ཀྱི་ཡོད་ན། རྟག་པ་མཐའ་བཟུང་གི་སྒྲ་ན་ཟེར་དེ་ཚིག་དེ་བྲི་དགོས་ཀྱི་ཡོད་རེད། ཡོད་ན་བསྡད་ན་མཆིས་ན་ལ་སོགས་པ། ད་ད་ལྟ་ཡོད་ན་བསྡད་ན་མཆིས་ན་ཟེར་གྱི་དེ་དོན་ཁ་ཤས་ཅིག་སྟོན་གྱི་ཡོད་པའི་དེ་རིང་དེ་གི་ནང་ནས་མི་སྲིད་པ་ཅིག་ཡོད་ན་ཟེར་གྱི་བ་ང་ཚོ། འོ་འཇིག་རྟེན་དེ་ལ་དེ་འདྲ་ཅིག་མི་སྲིད་པ་ཅིག་སོ་སོ་གི་གལ་སྲིད་དེ་འདྲ་ཅིག་ཡོད་ན། གལ་སྲིད་དེ་འདྲ་ཅིག་བྱུང་ན། གལ་སྲིད་དེ་འདྲ་ཅིག་བྱས་ན་ཟེར་ཡ་ཅིག་དེ་ཡོང་སྲིད་པ་ལ་ཧ་ཅང་གི་ཁག་པོ་ཡིན་པ་ཅིག་ལ་མི་སྲིད་པ་ཅིག་སྲིད་མདོག་བྱས་ནས་བརྗོད་པ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ལགས་སོ། ད་དེ་རྗེས་ནས་མཁས་པ་གོང་མའི་དཔེར་བརྗོད་ལ་གཟིགས་དོ། ད་རྨད་བྱུང་གི་དཔེ་གི་དབྱུག་པ་ཅན་གྱི་རྩ་བ་དེ་ག་རེ་ཟེར་ན། སྨིན་ལེགས་གར་སྟེགས་པདྨ་འགའ། རྣམ་པར་འཕྲུལ་བའི་མིག་ལྡན་ན། ཆོས་ཀྱི་དབྱིངས་ཀྱིས་དཔལ་མཛད་དེ། བཞད་པ་འདི་ནི་རྨད་བྱུང་དཔེ་ཟེར་དེ་རེད། ད་དེའི་གི་ནང་ནས་ཀྱི་དཔེ་ཅན་དེ་བུ་མོ་གི་ཞལ་རས་ཡིན་པ་བྱས། དཔེ་དེ་བཞག་ས་དེ་ག་རེ། མེ་ཏོག་པདྨ་རེད། ད་མེ་ཏོག་པདྨ་ལ་དཔེ་ལ་ཡོད་པའི་གི་ཁྱད་ཆོས་ག་རེ་ཡོད་མ་རེད་ཟེར་ན། མིག་ཡོད་མ་རེད། གལ་སྲིད་མིག་དེ་ཡོད་པ་ཡིན་ན་ཨ་ནི་བུ་མོ་ཁྱེད་རང་གི་གདོང་གི་དཔེ་ལ་ལོག་གི་འདུག་མིག་མེད་པའི་རྒྱུ་མཚན་གྱིས་བུ་མོ་མཛེས་མའི་གི་གདོང་དེ་དཔེ་མེ་ཏོག་པདྨ་ལས་ཁྱད་དུ་འཕགས་པའམ་ཡང་ན་རྨད་དུ་བྱུང་བ་རེད་ཟེར། དོན་དག་དེ་དེ་གོ་གི་ཡོད་རེད། ཨ་ནི་སྨིན་ལེགས་གར་སྟེགས་པདྨ་འགའ་ཟེར་ཏེ། མེ་ཏོག་པདྨ་ཧ་ཅང་རྣམ་པ་ཡག་པོ་གྲོལ་བསྡད་པ་དེ་ལ། རྣམ་པར་འཕྲུལ་བའི་མིག་ལྡན་ན་ཟེར། གལ་སྲིད་ཡོད་ན་ཟེར་རེད། ད་དེ་ན་སྒྲ་དེ་ག་རེ། ཨ་ནི་རྟག་པ་མཐའ་བཟུང་གི་སྒྲ་རེད། ཡོད་མ་རེད་པ། ནི་གལ་སྲིད་ཡོད་ན་ལབ་དགོས་རེད། ལྡན་ན། ཆོས་ཀྱི་ཞལ་གྱི་དཔལ་འཛིན་ཏེ། མིག་ཡོད་པ་ཡིན་ན་ནི་ཁྱེད་རང་གདོང་གི་དཔེ་ལ་ལོག་གི་འདུག་བཞད་པ་འདི་ནི་རྨད་བྱུང་དཔེ་ཟེར། འོ་དེ་འདྲའི་གི་རིགས་དེ་ད་རྨད་དུ་བྱུང་བའི་གི་དཔེ་ལ་རེད་ཟེར་དགོས་རེད། རྒྱལ་བ་ལྔ་པ་གིས། ན་ཚོད་དར་བབས་ཡན་ལག་མཆོག་མ་ཡིས། མི་ཟད་ངག་གི་དངོས་གྲུབ་སྟེར་ནུས་ན། རྣ་བ་བརྒྱད་པའི་མཆེ་བ་ལས་འོངས་པའི། ངག་དབང་དབྱངས་ཅན་མ་དེ་འགྲན་ཟླར་གྱིས། ད་དེ་གི་ག་རེ་རེད་ཟེར་ན། དཔེ་ཅན་ལྷ་མོ་དབྱངས་ཅན་མ། དཔེ་དེ་ལྷ་ཡི་བུ་མོ་ཐིག་ལེ་མཆོག་མ། ད་ལྷ་ཡི་བུ་མོ་ཐིག་ལེ་མཆོག་མ་དེ་གི་ལྷ་མོ་དབྱངས་ཅན་མ་ནང་བཞིན་གྱི་ངག་གི་དངོས་གྲུབ་སྟེར་ཐུབ་ཀྱི་མི་འདུག་གལ་སྲིད་ངག་གི་དངོས་གྲུབ་དེ་སྟེར་ཐུབ་ཀྱི་ཡོད་ན། ཨ་ནི་ཁྱེད་རང་ལྷ་མོ་དབྱངས་ཅན་མ་གི་དཔེ་ལ་འོས་ཀྱི་འདུག་སྟེར་མི་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ལྷ་མོ་དབྱངས་ཅན་མ་དེ་དཔེ་ཐིག་ལེ་མཆོག་མ་ལས་མཆོག་ཏུ་འཕགས་པ་རྨད་དུ་བྱུང་བ་དེ་ལྷ་མོ་དབྱངས་ཅན་མ་རེད་ཤག་ད་དཔེ་ཅན་ལ་ཡོད་པའི་གི་ཁྱད་ཆོས་དཔེ་ལ་མེད་པ་དེ་ག་རེ་ཟེར་ན། ངག་གི་དངོས་གྲུབ་སྟེར་ཐུབ་དང་མི་ཐུབ་དེ་ལ་ཐུག་གི་ཡོད་རེད། ཚིག་རྐང་གོང་མ་གཉིས་དེ་ག་རེ་རེད་ཟེར་ན། ད་ལྷ་ཡི་བུ་མོ་ཐིག་ལེ་མཆོག་མ་ལ་ཆེ་བརྗོད་ཀྱི་ཚིག་རེད། ན་ཚོད་དར་བབས་ཡན་ལག་མཆོག་མ། ན་ཚོད་དར་བབས་ཟེར་ཏེ་ད་ལོ་ཧང་སང་ཡག་གི་གཞོན་གཞོན་སོ་སོ་གི་ལུས་ལང་ཚོ་དེ་རྣམ་པར་རྒྱས་བསྡད་པའི་གི་དུས་དེ་ལ་ལབ་གི་ཡོད་རེད། ན་ཚོད་དར་བབས་ཡན་ལག་མཆོག་མ་ཡིས། དེ་ནས་ངག་གི་དངོས་གྲུབ་སྟེར་ཐུབ་ཀྱི་མི་འདུག་ཟེར་དེ་རེད། སྟེར་ཐུབ་ན་ལབ་དེ་ད་རྒྱབ་ལོགས་ནས་ཀྱི་ཐུབ་ཀྱི་མེད་པ་དེ་ཤུགས་སུ་གོ་དགོས་ཀྱི་ཡོད་པ་བྱས། དེ་ནས་ལྷ་མོ་དབྱངས་ཅན་མ་དེ་ག་བ་ནས་བྱུང་རེད། རྣ་བ་བརྒྱད་པ་ཟེར་ན་ལྷ་ཚངས་པ་བྱས། ཨ་ནི་ལྷ་ཚངས་པའི་མཆེ་བ་ལས་བྱུང་བ་རེད། ལྷ་མོ་དབྱངས་ཅན་མ་དེ་མཆེ་བ་ལས་འོང་མགྱོགས་ཀྱིས། དེ་ནས་ངག་དབང་དབྱངས་ཅན་མ་དེ་གིས་ནི་འགྲན་ཟླར་གྱིས་ཟེར། འགྲན་ཟླར་གྱིས་ཟེར་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། བོད་མཁས་པས་ཀྱིས། ཧ་རི་ཙན་དན་ལྗོན་པར་མཚམས་སྤྲིན་གྱིས། མཆོད་ནས་དལ་བུར་འགྲོ་རྒྱུའི་རྒྱུ་བྱེད་པ། བློ་གསར་ཚོགས་ལ་ལེགས་བཤད་འདོམས་བྱེད་ན། ཚངས་པར་སྤྱོད་ལྡན་ཁྱོད་དང་མཚུངས་པར་འགྱུར། དཔེ་ཅན་དེ་དགེ་བའི་བཤེས་གཉེན་ཡིན་པ་བྱས། དགེ་བའི་བཤེས་གཉེན་ཟེར་དུས་སྐབས་སུ་ད་ཚངས་པར་སྤྱོད་པ་དགེ་སློང་དགེ་བའི་བཤེས་གཉེན་ཅིག་ཡིན་པ་བྱས། ཨ་ནི་དཔེ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཙན་དན་གྱི་སྡོང་པོ་ལ་སྤྲིན་པ་དམར་སེར་གྱི་འོད་ཕོག་བསྡད་པའི་གི་ཙན་དན་སྡོང་པོ་དེ་ཡིན་པ་བྱས་ར། ད་དེ་ནས་ཧ་རི་ཙན་དན་ལྗོན་པར་ཟེར་དེ་ད་ཡིད་འཕྲོག་པའི་གི་ཙན་དན་ལྗོན་པ་དེ་ལ། མཚམས་སྤྲིན་གྱིས་འཁྱུད་ནས། འཁྱུད་ཟེར་དེ་ལ་ད། ཨ་མས་གི་སྤུ་གུ་ལ་འཐམ་པའི་གི་དོན། འཁྱུད་པའི་གི་དོན་རེད། ཡིན་ན་ད་ལྟ་དེ་ལ་ག་རེ་ཟེར་ན། སྤྲིན་པ་དམར་སེར་དེ་གི་ད། ཙན་དན་གྱི་སྡོང་པོ་དེ་ལ་སྤྲིན་པ་དམར་སེར་དེ་གི་སྐོར་ར་བརྒྱབ་བསྡད་པའམ་ཡང་ན་ཡོངས་སུ་ད་ཕོག་བསྡད་པ་དེ་ལ་གོ་གི་རེད། ཨ་ནི་དལ་བུར་འགྲོ་ཅིག་རྒྱུ་བྱེད་ལ། ད་དེའི་ཙན་དན་སྡོང་པོ་དེ་གིས་ག་རེ་བྱེད་ཐུབ་ན་ཟེར་ན། བློ་གསར་གྱི་ཚོགས་ལ་ལེགས་བཤད་འདོམས་ཤེས་ན། ད་ནི་སོ་སོ་གི་སློབ་མ་སོ་སོ་གི་གདུལ་བྱ་སློབ་ཕྲུག་དེ་དག་ལ་ཨ་ནི་ལེགས་པར་བཤད་པའི་གི་གཏམ་དེ་འདྲ་བཤད་ཐུབ་ཀྱི་ཡོད་པ་ཡིན་ན། ནི་ཚངས་པ་སྤྱོད་འདི་ཆོས་དང་མཚུངས་པར་འགྱུར་ཟེར་ཏེ། ད་དགེ་སློང་དགེ་བའི་བཤེས་གཉེན་ཆོས་དང་ཨ་ནི་གཅིག་པ་ཆགས་ཀྱི་འདུག་ཡིན་ན་ཡང་ཙན་དན་ལྗོན་པ་དེ་མདོག་དམར་སེར་ཙམ་རེད་མ་གཏོགས་དེ་གི་ལེགས་བཤད་ཟེར་མཁན་འབྱིན་ཐུབ་ཀྱི་མ་རེད། འོ་དེ་གོ་གི་ཡོད་རེད། ཡིན་ན་ད་རྒྱབ་ལོགས་ནས་གི་ག་རེ་གོ་གི་ཡོད་རེད་ཟེར་ན། ཁ་མདོག་གི་ཆ་ནས་དམར་སེར་ཡིན་པ། ཨ་ནི་ཙན་དན་དེ་དྲི་བསུང་དང་དགེ་སློང་དེ་ལ་མཚམས་ག་རེ་ཟེར་རེད། ཚུལ་ཁྲིམས་ཀྱི་དྲི་མ་ཡོད་པ། ཨ་ནི་རྟེན་གྱི་ཆ་ནས་གི་གཙང་མ་ཡིན་པ། ད་དེ་ཚོ་རྒྱབ་ལོགས་ནས་གོ་དགོས་ཀྱི་ཡོད་རེད། ད་དགེ་སློང་དེ་ཨ་ནི་ཙན་དན་ལྗོན་པ་དེ་ལས་རྨད་དུ་བྱུང་གི་འདུག་རྨད་དུ་བྱུང་བ་རེད་ཤག་ག་རེ་ཡིན་ཟེར་ན། སོ་སོ་གི་གདུལ་བྱ་གི་སློབ་ཕྲུག་ཡང་ན་དགེ་ཕྲུག་དེ་ཚོ་ལ་ཁོ་གིས་ལེགས་བཤད་སྤྲད་ཐུབ་ཀྱི་རེད། ལྗོན་པ་དེ་གིས་སྤྲད་ཐུབ་ཀྱི་མ་རེད་ཟེར་ཏེ། སྦྲང་རྩིའི་བཅུད་ཆགས་སྤུན་ཟླ་རིགས་ཀྱི་ངོ། ཟུར་གྱི་ཡོད་པའི་འདྲེན་བྱེད་སོང་ཕྱིན་ན། སྲིད་པའི་མཚར་སྡུག་ཀུན་རྫོགས་ལུས་ཕྲ་མའི། རྗེས་ཤར་འཛུམ་པའི་དཔལ་དང་ཅི་མི་མཚུངས། ད་དེ་དཔེ་ཅན་དེ་བུ་མོ་རྒན་མོ་རྒས་བསྡད་པའི་གི་སྒྲུང་དེ་རེད། དཔེ་དེ་ག་རེ་ཟེར་ན་མེ་ཏོག་པད་མ་དཀར་པོ་དེ་རེད། གལ་སྲིད་མེ་ཏོག་པད་མ་དཀར་པོ་དེ་ལ་མིག་ཡོད་པ་ཡིན་ན་ཨ་ནི་བུ་མོ་དེ་གི་དཔེ་རུ་འོ་གི་འདུག་ཟེར་དེ་རེད། ད་ནི། ད་མེ་ཏོག་པད་མ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྦྲང་རྩིའི་བཅུད་ཆགས། སྦྲང་རྩིའི་བཅུད་ཆགས་ཟེར་ན་ད་སྦྲང་རྩི་འཛིན་མཁན་ཟེར་གོ་རེད། ཨ་ནི་པུ་ཏ་ར་ཀི་ཟེར་དེ་མེ་ཏོག་པད་མའི་གི་མིང་རེད། དེ་གི་ངོས། ཟུར་གྱི་ཡོད་པའི་འདྲེན་བྱེད་ཟུང་མཆིས་ན་ཟེར་དེ་མིག་གཉིས་དེ་ཡོད་ན་ལབ་རེད། ཟུང་ཟེར་དེ་གཉིས་ལ་གོ་གི་ཡོད་རེད། མཆིས་ན་ཟེར་དེ་ཡོད་ན། འདྲེན་བྱེད་ཟེར་དེ་མིག་བྱས། ཟུར་གྱི་ཡོད་པའི་ཟེར་དེ་མིག་གི་རྣམ་འགྱུར་དེ་བཤད་ཀྱི་ཡོད་རེད། ད་ནི་བུ་མོ་དེ་ག་འདྲ་ཅིག་ཡོད་ཟེར་ན། སྲིད་པའི་མཚར་སྡུག་ཀུན་རྫོགས། སྲིད་པའི་མཚར་སྡུག་ཀུན་རྫོགས་ཟེར་ན་འཇིག་རྟེན་སྲིད་པ་དེ་གི་ངོ་མཚར་བའི་གི་རྣམ་འགྱུར་ཐམས་ཅད་ཡོངས་སུ་སྨིན་བསྡད་པའི་གི་ལུས་ཕྲ་མ་ཟེར་དེ་བུ་མོ་བྱས། དེ་ཡང་ག་འདྲ་ཟེར་ན་རྗེས་ཤར་འཛུམ་པའི། དགའ་ནས་གད་མོ་བགད་བསྡད་པའི་གི་དཔལ་ཟེར་ན་དེ་གི་རྣམ་པ་སྙིང་རྗེ་པོ་དེ། ཡང་ན་དེ་སྐབས་ཀྱི་ཡོན་ཏན་མཚར་སྡུག་དེ་དང་ཨ་ནི་ཅི་མི་མཚུངས། འདྲ་གི་འདུག་བ། ག་རེ་བྱས་ནས་མི་འདྲ་རེད་ཟེར་ནས་གི་དྲི་བའི་གི་ཚུལ་དུ། འོ་དེ་བཤད་བཞག་པ་རེད། ད་ངའི་གི་ཞུས་པའི་དཔེ་བརྗོད་དང་པོ་དེ་ག་རེ་ཡིན་ཟེར་ན། འཕགས་མ་སྒྲོལ་མ་མྱུར་མཛད་མས། མངལ་དུ་བྱིས་པ་མཛེས་ནས་ན། ཤ་རུས་བསྐྲུན་པའི་སྤྱན་མ་ཡི། རྗེས་སུ་འགྲོ་བར་གདོན་མི་ཟ། ད་དེ་གི་དཔེ་ཅན་དེ་ཨ་མ་བྱས། དཔེ་དེ་རྗེ་བཙུན་སྒྲོལ་མ་བྱས། གལ་སྲིད་རྗེ་བཙུན་སྒྲོལ་མའི་མངལ་ལ་སྤུ་གུ་འཛིན་ཐུབ་ཀྱི་ཡོད་ན། བྱིས་པ་ཉར་ཐུབ་ཀྱི་ཡོད་ན་ནི་ཨ་མ་དང་གཅིག་པ་རེད། དེ་མི་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ནི་རྗེ་བཙུན་སྒྲོལ་མ་ལས་ཁྱད་དུ་འཕགས་པ་དེ་ག་རེ་ཨ་མ་རེད། ཨ་མ་དེ་རྗེ་བཙུན་སྒྲོལ་མ་ལས་ལྷག་པའི་བྱ་བ་དེ་ག་རེ་བྱེད་ཐུབ་ཀྱི་ཡོད། ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་ན། མངལ་ལ་བྱིས་པ་འཛིན་ཐུབ་ཀྱི་ཡོད་རེད་ཟེར་དེ་རེད། ཨ་ནི་རྗེས་སུ་འགྲོ་བ་གདོན་མི་ཟ། གདོན་མི་ཟ་ཟེར་ན་ཐེ་ཚོམ་ཁོ་རང་ཡོད་མ་རེད། འོ་དེའི་སྒྲ་རེད། དཔེ་གཉིས་པ་དེ། ལྷ་ལམ་ཡོངས་སུ་གསལ་བའི་ཉིན་བྱེད་ཀྱིས། འདི་ཕྱི་གཉིས་ཕན་ལེགས་བཤད་སྨྲ་ཤེས་ན། རྨོངས་པའི་དགྲ་ཚོགས་འཇོམས་པའི་རལ་གྲི་ཅན། འཇམ་དཔལ་གཞོན་ནུ་དེ་དང་ཀུན་ནས་མཚུངས། དཔེ་ཅན་འཇམ་དཔལ་གཞོན་ནུ་གི་དཔེ་དེ་ཉི་མ། གལ་སྲིད་ཉི་མ་དེ་གིས་འདི་ཕྱི་གཉིས་ཀ་ལ་ཕན་པའི་གི་ལེགས་བཤད་ཅིག་སྨྲ་ཤེས་པ་ཡིན་ན། ཨ་ནི་འཇམ་པའི་དབྱངས་ཀྱི་དཔེ་རུ་འོ་གི་འདུག་དེ་སྨྲ་མི་ཤེས་པའི་གི་རྒྱུ་མཚན་ལ་བརྟེན་ནས་འཇམ་པའི་དབྱངས་དེ་དཔེ་ཉི་མ་ལས་རྨད་དུ་བྱུང་བ་རེད་ཟེར། ད་མི་ཤེས་པ་ཟེར་དེ་ག་དུས་ཡིན་ན་རྒྱབ་ལོགས་ནས་གི་མང་བ་དེ་གོ་དགོས་ཀྱི་ཡོད་རེད། ཨ་ནི་ད་འཇམ་པའི་དབྱངས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། རྨོངས་པའི་དགྲ་ཚོགས་འཇོམས་པའི། རྨོངས་པའི་གི་དགྲ་ཚོགས་ཐམས་ཅད་འཇོམས་མཁན་གྱི་ཨ་ནི་རལ་གྲི་ཅན། ད་འཇམ་དཔལ་གཞོན་ནུ་ཀུན་ཏུ་མཚུངས། ཨ་ནི་དཔེ་གསུམ་པ་དེ་ག་རེ་ཟེར་ན། ཉི་ཟེར་ཆུ་རྡུལ་འཕྲོས་པའི་ཁ་མདོག་ལས། རྣམ་པར་བཀྲ་བའི་འཇའ་རིས་གཟུགས་སུ་སྣང་། བཅིངས་དང་འཆང་བའི་ནུས་པ་ལྡན་གྱུར་ན། ཐག་གྲུབ་སྐེ་རགས་ཀུན་གྱི་གྲོགས་སུ་གྱུར། ཨ་ནི་དཔེ་ཅན་དེ་སྐེ་རགས་རེད། དཔེ་དེ་འཇའ་རེད། གལ་སྲིད་འཇའ་དེ་ལ་འཆང་བ་དང་བཅིང་ཡག་གི་ནུས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྐེ་རགས་དེ་ཚོ་གི་དཔེ་རུ་འོ་གི་འདུག་དེ་འདྲ་མེད་པ་ལ་བརྟེན་ནས་འཇའ་དེ་ལ་འཇའ་དེ་ལས་རྨད་དུ་བྱུང་བ་དེ་སྐེ་རགས་རེད་ཟེར་གོ་རེད། ད་འཇའ་དེ་ག་འདྲ་ཞིག་རེད་ཟེར་ན། ཉི་ཟེར་ཆུ་རྡུལ་འཕྲོས་པའི་ཁ་མདོག་ལས་ཟེར་དེ་ནི་ཉི་མའི་གི་འོད་ཟེར་ཆུ་གི་རྡུལ་ཆུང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 ་དེ་འདྲ་ལས་འཕྲོས་ནས་གྲུབ་བསྡད་ཀྱོག་ཁ་མདོག་ཁ་མདོག་རྣམ་པར་བཀྲ་བ་གྲུབ་བསྡད་པའི་གི་འཇའ་རིས་གཟུགས་སུ་སྣང་། གཟུགས་ལ་སྣང་གི་འདུག་རྣམ་པར་བཀྲ་བ་ཟེར་དེ་ད་མཛེས་པོ། དེ་ནས་བཅིངས་དང་འཆང་བའི་ནུས་པ་ལྡན་གྱུར་ན། སྐེད་པ་ལ་བཅིང་ཡ་དང་ལག་པའི་ཁ་འཆང་ཡ་ཅིག་ཡོད་སོང་ན། ཐག་གྲུབ་སྐེ་རགས། ཐག་གྲུབ་སྐེ་རགས་ལ་དེ། ཐགས་སུ་ཐག་བཞག་པའི་གི་སྐེ་རགས། ཀུན་གྱི་གྲོགས་སུ་གྱུར་ཟེར། སྐེ་རགས་ཚང་མའི་གི་ནི་གྲོགས་སུ་གྱུར་གྱི་འདུག་ཟེར་ཏེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། ལགས་སོ། དེ་ནས་དེ་རིང་ངས་ཀྱིས་བཅུ་པ་རྨད་བྱུང་གི་དཔེ་ཞུས་ཟིན་པ་ཡིན། མདོར་བསྡུས་ནས་བཤད་ན་རྨད་བྱུང་གི་དཔེ་ཟེར་དེ་ག་འདྲས་ཟེར་དགོས་རེད་ཟེར་ན། དཔེ་ཅན་ལ་ཡོད་པའི་ཁྱད་ཆོས་དཔེ་དེ་ལ་མི་འདུག་གལ་སྲིད་ཡོད་ན་ཨ་ནི་དཔེ་ཅན་དེ་ལ་དཔེ་ཅན་དེ་གི་དཔེ་ལ་ལོག་གི་འདུག་མེད་པའི་རྒྱུ་མཚན་ལ་བརྟེན་ནས་དཔེ་ཅན་དེ་དཔེ་ལས་རྨད་དུ་བྱུང་བ་ཅིག་རེད་ཟེར་བ་དེ་འདྲས་སུ་ཐག་སོ་སོ་གི་ཚིག་ཟིན་སུ་དངོས་སུ་བཀོད་ནས་བྲི་དགོས་ཀྱི་རེད། ལགས་སོ། ཨ་ནི་དེ་རིང་ཞུས་ཟིན་པ་ཡིན།